知道了，知道了。ད་ལོ་རྒས་ལོ་རྒས། ད་ཆ་བའི་སྣ་ཁུག་ཆེར་ཆེར་ཨོ་ཡ། ཧ་ལོ། འཇིག་རྟེན་ཞི་བདེ་དེད་དཔོན། ས་སྟེང་རྒྱལ་བསྟན་ཡོངས་རྫོགས་མངའ་བདག་བོད་མི་ཡོངས་ཀྱི་འདི་ཕྱི་གཏན་གྱི་མགོན་སྐྱབས་དང་དབུ་ཁྲིད་བླ་ན་མ་མཆིས་པ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ། དོན་གྱི་སླད་དུ་མཚན་ཡོངས་སུ་སྨོས་ན་རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་མཚུངས་པ་མེད་པའི་དེད་དཔོན་བཟང་པོ་མཆོག་ལ་གུས་ནས་སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་ས་གནས་འཐུས་ཚོགས་དང་མི་མང་ཡོངས་ཀྱི་ཚབ་ཞུས་ཏེ་སྒོ་གསུམ་གུས་པ་ཆེན་པོས་ལྷ་ཕྱག་གྲངས་མེད་སྔོན་དུ་ཕུལ་ཏེ་དགའ་སེམས་འཁོལ་བའི་ངང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བར་སྐབས་ཨ་རི་མེ་ཡོ་སྨན་ཁང་དུ་སྐུ་ཡི་འཕྲོད་བཞེས་ལེགས་གྲུབ་ཀྱིས་སྐུ་ཁམས་གསལ་ཐང་ངང་ད་རིང་ས་གནས་མི་མང་ལ་ཞལ་མཇལ་དང་སྐུ་གསུང་ཐུགས་རྒྱུད་སྐལ་བཟང་གི་གོ་སྐབས་གནང་བར་སྙིང་ཁོང་རུས་པའི་གཏིང་ནས་དགའ་དད་སྤྲོ་གསུམ་གྱི་པུས་མོ་ལྷང་ས་རེག་སྟེ་བཀའ་དྲིན་བླ་མེད་དུ་ཆེ་ཞེས་ལན་བརྒྱར་ཞུ་རྒྱུ་མ་ཚད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་81ལ་ཕེབས་སྐབས་སུད་སི་ས་གནས་དད་ལྡན་བོད་རིགས་ཡོངས་ནས་བརྟན་བཞུགས་བསྟར་འབུལ་ཞུ་རྒྱུའི་གསོལ་འདེབས་ཇི་ཞུས་བཞིན་ཞལ་བཞེས་གནང་བར་ས་གནས་བོད་རིགས་ཡོངས་ཀྱི་ཚབ་ཞུས་ཏེ་ལན་བརྒྱར་བཀའ་དྲིན་ཆེ་ཞུ་རྒྱུ་ཡིན། ད་རེས་སུད་སི་གྲོང་ཁྱེར་ཇི་ནི་ཝ་མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་གི་ཟུར་ཚོགས་ཚོགས་འདུའི་ནང་དབུ་བཞུགས་གནང་སྐྱོང་མཛད་པ་ད་ཕན་གྱི་ལོ་རྒྱུས་ནང་ལེའུ་གསར་པ་ཞིག་དང་བླ་ན་མེད་པའི་མཛད་འཕྲིན་ཞིག་ཏུ་ངོས་འཛིན་ཞུ་རྒྱུ་མ་ཟད། ད་རིང་འདིར་ང་ཚོ་ས་གནས་ཚོགས་ཆུང་ཁག་25འི་མི་མང་ཡོངས་ད་རིང་སྔ་དྲོ་ཆུ་ཚོད་10དང་ཕྱེད་ཀ་ནས་༸གོང་ས་མཆོག་ དེ་ས་གནས་སུ་ཆིབས་བསྒྱུར་འཁོད་པར་དགའ་བསུའི་ངང་ཨ་ནི་དགའ་དགའ་སྤྲོ་སྤྲོའི་ངང་ནས་མི་མང་3000ལྷག་འདུ་འཛོམས་གནང་ཐུབ་པ་བྱུང་སོང་ཞུ་ཡ་གཅིག་ཡིན། ད་རེས་སུད་རྒྱལ་སྤྱི་ཡོངས་ནས་ང་ཚོས་འབོད་སྐུལ་ཞུ་ཡ་ལ་རྒྱལ་སྤྱི་ཡོངས་ནས་བོད་ཀྱི་འགྲོ་བ་མིའི་ཐོབ་ཐང་ཐོག་ནུས་པ་འབུར་ཐོན་གྱི་རྒྱབ་སྐྱོར་ཡོང་རྒྱུ་དང་བོད་ཀྱི་བདེན་མཐའ་མྱུར་ནས་མྱུར་དུ་གསལ་ནས་གཞིས་བྱེས་མཉམ་འཛོམས་ཡོང་བའི་རེ་སྨོན་ཤུགས་དྲག་ཞུ་ཡ་ཡིན། མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་བརྟན་ཅིང་ཐུགས་ཀྱི་བཞེད་དོན་མཐའ་དག་འབད་མེད་ལྷུན་གྱིས་འགྲུབ་པའི་སྨོན་འདུན་ཤུགས་དྲག་ཞུ་བ་དང་ཆབས་ཅིག་བདག་ཅག་རྣམས་ལ་བླང་དོར་གྱི་བཀའ་སློབ་སྤྱི་བོའི་རྒྱན་དུ་གསོལ་སྩལ་ཅི་ནས་ཀྱང་ཡོང་བ་མཁྱེན་མཁྱེན་མཁྱེན་ཞུ་རྒྱུ་ཡིན། ཐུགས་རྗེ་གནང་། ཨ་ཡ། ཁྱེད་རང་ཚོ་དེ་ད་ཆེད་མངགས་དེ་འཛོམས་བྱས། དེ་ང་དེ་ཐུག་ཡག་གོ་སྐབས་བྱུང་བ་རེད། ཁྱེད་རང་ཚོ་དེ་བར་གི་བ་ནས་ང་དེ་ཕ་གི་སྨན་བཅོས་བྱས་བྱས་ཇི་ལྟར་ཙ་ནས་ཅིག་ད་བོད་གཞིས་བྱེས་ཅིག་ས་ཁུལ་མང་པོ་ཅིག་ནས་ཅིག་གསོལ་འདེབས་སྨོན་ལམ་བྱས་པ་འདྲ་བྱུང་ཤག་ཁྱེད་རང་ཚོ་དེ་སུད་སི་ཡོད་དུས་ཁྱེད་རང་ཚོས་ཅིག་གསོལ་འདེབས་སྨོན་ལམ་དངོས་གནས་ཅིག་དད་པ་དང་དམ་ཚིག་གཡོ་བ་མེད་པའི་ཐོག་ནས་བྱས་པ་རེད། ཐུགས་རྗེ་ཆེ་ཟེར་ཞུ་གི་ཡིན། ད་སྨན་བཅོས་འདི་ཟླ་ཉིན་ད་ལོ་ཕལ་ཆེར་གཅིག་གཉིས་སུ་གོང་ནས་དེ་ཡང་ད་ལྒང་པའི་ཅིག་ནད་གཞི་ཅིག་གི་འདི་ཞིག་འདུག་ཟེར། ད་འདི་ཁོ་སྔོན་འགོག་ལ་བྱས་བྱས་སྨན་བཅོས་བྱས་ན་ཡག་གི་རེད་ཟེར་འདུག་ད་སྐད་ཆ་བྱུང་བ་རེད་ཟེར། ཨ་ནི་ད་སྨན་བཅོས་བྱས་ནས་དུས་ཚོད་ཏོག་ཙམ་འགོར་གི་འདུག་ཟེར། དེ་འདྲ་ཡིན་དུས་ཨ་ནི་རྒྱ་གར་ལྷོ་ཕྱོགས་ཀྱི་བཀའ་ཆོས་བྱས་དེ་རེད། ད་ལོ་བསྟུད་མ་བྱས་ནས་ཕལ་ཆེར་ད་ལོ་ལོ་བཞི་པ་དེ་ཡིན་པ་ཡོད་ཟེར། ད་ཆ་ཚང་ཚར་བྱས་འདུག་ཟེར་རེད། དེའི་བར་འགྱངས་ཐབས་མེད་པ་ཡིན་དུས་ཙང་ནས་དེའི་བཀའ་ཆོས་དེ་ཚར་བྱས། དེ་མོ་བ་ཅན་ཁོ་འགྱངས་ཆོག་གི་རེད། དེ་འདྲ་ཡིན་དུས་ཁ་སང་བར་ད་དེ་མོ་བ་བྱས་ནས་འགྱངས་བྱས། ད་ད་ལོ་ལོ་འདིའི་ད་ལོ་མཇུག་ལ་ཡ་མི་གི་ཐོག་ད་དེ་མོ་བ་ཅན་བྱས་བྱས་འདུག་སེ་ཡིན། བྱས་ཙང་ཀ་དེ་འདྲ་ཡིན་དུས་ཨ་ནི་དེའི་བར་ལ་དེ་རྒྱ་གར་ལྷོ་ཕྱོགས་བཀའ་ཆོས་དེ་ཚར་ནས་ཨ་ནི་དེ་ཚུར་ཡོང་། ཨ་ནི་སྨན་བཅོས་བྱས་བྱས། ཨ་ནི་ཁ་སང་འགོ་སྟོད་དེ་སླེབས་ད་ག་ཡང་ཞིག་གཟུགས་པོ་བརྟག་དཔྱད་པའི་ཆ་ཚང་བྱས་བྱས། ཨ་ནི་ཇི་ལྟར་ཙ་ནས་ན་ནིང་དེ་བརྟག་དཔྱད་བྱས་པའི་ཁ་ཐུག་ལས་ད་རུས་པ་ད་ལོ་པའི་རུས་པ་མཁྲེགས་རུ་ཕྱིན་ཤག་ཟེར། ཡག་རུ་ཕྱིན་ཤག་ཟེར། དེ་འདྲ་ཟེར་འདུག་ཟེར། ཨ་ནི་ལྒང་པའི་སྨན་བཅོས་བྱེད་ཡ་དེ་ཨ་ནི་དང་པོའི་འཆར་གཞི་ཡོད་པ་ནང་བཞིན་བྱས་ནས་ཨ་ནི་སྨན་བཅོས་བྱས་ནས་དུས་ཡུན་དེ་ད་བདུན་ཕྲག་ལྔ་ཙམ་ཡོད་དེ་འདྲ་ཞིག་འགོར་བ་བྱས་རེད་མ་གཏོགས་གཞན་ཁོ་ཉིན་རེ་ཉིན་རེ་ཨ་ནི་སྨན་བཅོས་བྱེད་ཡ་རང་དེ་ཕལ་ཆེར་སྐར་མ་ལྔ་དྲུག་ཅིག་རེད། ལས་སླ་པོ་ཞེ་པོ་ཅིག་འདུག་བྱས་ཙང་ཨ་ནི་སྨན་ཁང་ཐག་ང་སྡོད་ས་ཁོང་གི་སྡོད་ས་དེ་ཐག་ཉེ་པོ་རེད། བྱས་ཙང་མར་སྐར་མ་བཅུ་གྲངས་ཅིག་ལ་མར་སྨན་ཁང་མར་སླེབས་འགྲོ་གི། ཨ་ནི་མི་གི་སྐར་མ་བཅུ་གྲངས་ཅིག་ནང་ལོགས་ལ་ཚང་མ་ལོག་ཚར། ཨ་ནི་དེ་ནས་ཡར་ལོག་ཡོང་བྱས། ཧ་ལམ་ད་ཆུ་ཚོད་ཕྱེད་ཀ་ལྷག་ཙམ་ནང་ལོགས་ནས་ཚང་མ་ཚར་འགྲོ་གི་ཡོད་རེད། བྱས། ཕྱི་རྒྱལ་དུ་འདི་སྨན་བཅོས་བྱེད་ཀྱི་ཡོད་རེད་ཟེར་ལབ་པ་མ་གཏོགས་ནང་དོན་དེ་གུང་སེང་སྐྱིད་ཤོས་བྱུང་། དེ་བ་དེ་མི་ཐུག་ཡ་རེད་བ། དེ་འདྲ་ག་གེ་མེད་པ་བྱས། ད་ཁོ་སྨན་བཅོས་བྱེད་བསྡད་ཡོད་རེད་བ། ད་བྱས་ཙང་ཀ་ཨ་ནི་ཞོགས་ཀས་ནས་དགོང་དག་བར་དུ་ཨ་ནི་ལྷོད་ལྷོད་བྱས། ག་རེ། ཨ་ནི་ང་རང་རྒྱུན་གྱི་ཁ་འདོན་བྱ་རོགས་ད་ཕལ་ཆེར་ཆུ་ཚོད་བཞི་ལྔ་དེ་འདྲ་འགོར་གི། ཨ་ནི་དེའི་ཁྲོད་ཀྱི་དེ་དཔེ་ཆ་རེ་ཀློག་བྱས་ལྷོད་ལྷོད་བྱས་བསྡད་པ་ཡིན། དེ་བས་ཆ་བྱུང་། ཨ་ནི་སྨན་ཁང་ནང་ལ་ཅིག་སྨན་པ་ཚོ་ད་ལོ་མང་པོ་ངོ་ཤེས་པ་རེད། ཧ་ལམ་ད་ལོ་བཅུ་གྲངས་རིང་ཡ་ང་ཕ་གིར་ལོ་རེ་ལོ་རེ་ཕ་གིར་བརྟག་དཔྱད་བྱེད་གར་འགྲོ་གི་ཡོད་རེད། བྱས་ཙང་ད་ངོ་ཤེས་པ་ནང་ཚགས་རུ་ཆགས་བསྡད་ཡོད་རེད། ཨ་ནི་ཕ་གིར་ སྨན་བཅོས་བྱེད་ས་ལ་ཡ་ཅིག་ནར་སི་དེ་ཚོའི་གྲས་དེ་ང་ཚོ་ངོ་ཤེས་རུ་ཆགས་ནས་ཀི་ཟི་ཞུ་གོ། ད་སྨན་བཅོས་རུ་ཚར་བྱས་དུས་ཙ་ནས་སྙིང་རྗེ། ཁོ་ཚོ་ནར་སི་དེ་ཚོའི་གྲས་མང་པོ་ཅིག་མིག་ཞགས་ཁོག་ཁོག་བྱས་བྱས། ད་ང་ཚོ་ཐུག་གི་མ་རེད། ད་ང་ཚོ་མིའི་བརྩེ་བ་ཟེར་དེ་དང་བས་ངོ་ཤེས་ནང་ཚགས་རུ་ཆགས་བྱས། གཅིག་གཅིག་ཡིན་ནི་ཕ་གི་གྲོགས་པོའི་འདུ་ཤེས་རུ་བས་ཤིན་པོ་ཆུ་ཤི་སླེབས་བྱས་དེ་བྱུང་སོང་། ང་རེ་སྐྱིད་པོ་ཞེ་དྲག་བྱུང་སྟེ། ཁོ་ཚོ་ནར་སི་ཁོ་ཚོ་ཁ་ཤས་ང་སྐད་ཆ་དྲིས་ཡིན། ག་རེ་ཟེར་ཡིན་རང་ཨ་ནི་བས་ཞོགས་ཀས་ནས་ཞོགས་ཀས་སྔ་དྲོ་ད་སྔ་པོ་རེད་པ། ད་ཆུ་ཚོད་ཕ་གི་ས་གནས་ཆུ་ཚོད་6་པ་ཙམ་རེད། བྱས་ཙང་ཀ་བྱས་ཙང་ནས་བས་སྔ་པོ་ཞེ་པོ་ཅིག་ནས་ཨ་ནི་རྩེད་མོ་ཞིག་དང་རྩེད་ཏེག་སི་ཞིག་དང་ལངས་བསྡད་ཀྱི་ག་འདྲ་རེད་ཟེར། ང་དེ་རིང་སྐད་ཆ་དྲིས་ཀྱི་ཁ་དེ་རིང་སྐད་ཆ་ཞུ། བྱས་བྱས་ག་ཚོད་ཆག་པོ་ཞེ་པོ་བྱུང་། ང་སྐྱིད་པོ་ཞེ་དྲག་བྱུང་། བྱས་ཙང་ང་ཨ་ནི་ད་སྨན་བཅོས་སྔོན་འགོག་བྱེད་ཡ་དེ་ཆ་ཚང་ཕར་ཟིན། ད་གཟུགས་པོ་བདེ་ཐག་ཆོད་ཡོད། ཁྱེད་རང་ཚང་མ་ལོག་པས་དངོས་གནས་གཅིག་གི་ད་ཞབས་བརྟན་གསོལ་འདེབས་རུ་དད་པ་དང་དམ་ཚིག་གཡོ་བ་མེད་པའི་ཐོག་ནས་སྒྲུབ་བྱས་རེད། དེའི་སྦྱིན་དུ་ངེས་པར་དུ་ཡོང་གི་རེད། ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་ཁ་སང་ཕ་གི་ཨ་ད་སྨན་བཅོས་ཚར་ནས་ཕ་གི་ཨ་ད་ཝིས་ཀོན་སིན་ཡུ་ནི་ཝར་སི་ཊི་ཕ་གི་ཨ་ད་ཚན་རིག་པ་ཅིག་འཛམ་བུ་གླིང་ལ་སྙན་གྲགས་ཡོད་པའི་ཚན་རིག་པ་རེད། རི་ཅར་ཌེ་ཝིཌ་སན་ཟེར་ཅིག་ད་ང་ཚོ་ལོ་མང་པོ་གོང་ནས་ངོ་ཤེས་པ་རེད། ཨ་ནི་ཁོང་གིས་ཕ་གིར་གྲ་སྒྲིག་བྱས་བྱས། ཡང་ང་ཚོ་ཅིག་ཚན་རིག་པ་དེ་དང་མཉམ་དུ་ལ་ཚོགས་འདུ་ཚོགས་ཡག་རེད། ཁོ་ཚོ་ཡིན་ནི་ཅིག་ཉམས་ཞིབ་ཚན་རིག་པ་དང་སློབ་ཕྲུག་དང་ཅིག་ད་ག་ནང་བཞིན་ཅིག་ཚན་རིག་པ་ནི་དེ་འདྲའི་རེད་ཕ་ཅིག་ཉམས་ཞིབ་བྱས་པའི་ཨ་ནི་ཅིག་གྲུབ་དོན་ཟེར་བ་རེད། ད་གང་ལྟར་ཅིག་ཉམས་ཞིབ་ཀྱི་ཐོག་ནས་ཁོ་ཚོ་ཕ་གིར་ཅིག་རིག་པ་རུ་གསར་པ་རྙེད་ཐུབ་པའི་ཐོག་ལ་ཨ་ནི་གོ་བསྡུར་བྱས་པ་བྱས་བྱས་ཞེ་དྲག་ཡག་པོ་བྱུང་། ཞེ་དྲག་ཡག་པོ་བྱུང་། གང་ལྟར་ཚན་རིག་པ་མཉམ་དུ་ལ་ང་ཚོ་གོ་བསྡུར་བྱས་ཞུ་དུས་ཙམ་ནས་ད་འདས་པའི་ལོ་30་ལྷག་ཙམ་རིང་ལ་ཚན་རིག་པ་མཉམ་དུ་གོ་བསྡུར་བྱས་དེ་འདྲ་བྱུང་བ་རེད། ད་ལོ་30་ལྷག་ཕྱིན་པ་རེད། ཟེར་ད་འདུག་ཟེར་ནས་ཚན་རིག་པ་མཉམ་དུ་གོ་བསྡུར་ཞུ་དུས་ཙམ་ནས་ད་ང་ཚོ་ལ་ཚུར་ཚན་རིག་པའི་ཐོག་ནས་ཅིག་དངོས་ཁམས་རིག་པའི་སྐོར་འགྲེལ་བཤད་རྒྱག་དུས་ཙམ་ནས་ཡང་དངོས་གནས་ཅིག་པའི་ཡང་ཅིག་གོ་བ་གསར་པ་ལེན་ཡག་རོ། ཅིག་གནས་ཚུལ་གསར་པ་ཤེས་ཡག་བྱས་ནས་ཕན་ཐོགས་ཞེ་དྲག་ཡོང་གི། ཚན་རིག་པ་ཚོ་ལ་ཕར་སེམས་ཁམས་རིག་པའི་སྐོར་དེ་ཨ་ནི་དེ་སྔ་བར་དུ་ད་མ་ཤེས་པ་དེ་འདྲའི་ཞིབ་ཚགས་པོ་མེད་པ་ཅིག་ད་སྤྱིར་བཏང་སེམས་ལབ་དུས་དཔེར་ན་ཚན་རིག་པ་སྔོན་མ་ཚོ་ད་སེམས་ཟེར་མཁན་དེ་ད་ཀླད་པའི་ཅིག་ད་གཡོ་འགུལ་གྱི་ཐོག་ནས་ཅིག་བྱུང་བ་མ་གཏོགས་སེམས་ཟེར་མཁན་ཟུར་དུ་ཡོད་མ་རེད་ཟེར་མཁན་ཙག་ཏུ་ཡོད་རེད། ད་དེ་རིང་ཁ་སང་རྣམ་པར་ཤེས་པ་ཟེར་ཡ་དེ་ཀླད་པ་ལས་ལོགས་སུ་ཅིག་ཡོད་བསྡད་པ་ཅིག་ད་གཞི་ནས་དོ་སྣང་གསར་པ་ཞིག་སླེབས་བྱས། དེ་འདྲའི་ཐོག་ནས་ཉམས་ཞིབ་བྱེད་ཀྱི་འདུག་ལ། ཅེས་གང་ལྟར་ད་སྤྱིར་རྒྱ་གར་འཕགས་པའི་ཡུལ་གྱི་ད་ལོ་སྟོང་ཕྲག་གོང་ནས་ཅིག་སེམས་ཁམས་རིག་པའི་སྐོར་ཞིབ་ཅིག་ཞིབ་ཚགས་པོ་ཡོད་རེད། དེ་ཡོང་ཡག་ཁོ་ཡི་གསལ་པོ་ཞིག་རེད། གང་ལྟར་མི་རྒྱ་གར་འཕགས་པའི་ཡུལ་གྱི་ད་ཆོས་བརྒྱུད་ཕྱི་པ་དང་ནང་པ་དབྱེ་བ་མེད་པ་ཅིག་ཆོས་བརྒྱུད་མང་པོའི་ནང་ལ་ཡ་ཅིག་ཞི་གནས་དང་ལྷག་མཐོང་སྒོམ་ཡག་ཅིག་ཡོང་བསྡད་ཀྱི་ཡོད་རེད། བྱས་ཙང་ད་ཞི་གནས་དང་ལྷག་མཐོང་སྒོམ་ཡག་གི་དེ་འདྲའི་གི་ད་ཉམས་ལེན་ཡོད་བསྡད་མཁན་ཚོ་ལ་ཅིག་སེམས་ཁམས་རིག་པའི་སྐོར་འདི་རང་བཞིན་གྱི་ད་འགྲེལ་བཤད་ཡོང་བསྡད་ཡག་ཅིག་རེད་པ། ད་དེ་འདྲ་ཡིན་དུས། སངས་རྒྱས་པའི་གཞུང་གི་ནང་ལོགས་ལ་སེམས་ཁམས་རིག་པའི་སྐོར་མང་པོ་ཞིག་ཡོད་པ་ཡིན་དུས། དེ་ཚན་རིག་པ་ཚོས་ཞེ་པོ་ཅིག་ཕན་ཐོགས་ཆེན་པོ་དང་ངེས་ཤེས་རུ་གསར་པ་ད་སྐྱེས་བྱས། བྱས་ནས་དེར་བུའི་སྐད་ཆ་རུ་ག་རུ་དེ་འདྲ་ཞིག་ཁྱེར་བྱུང་། བྱས་ནས་དེ་འདྲ་ཡིན་དུས། ཡང་དེ་ནི་ཁོ་ཚོ་འདི་ཅིག་ད་ཚན་རིག་པ་འདི་གསར་པ་ཡང་ཅིག་སྒོམ་རྒྱག་མཁན་རུ་དེ་འདྲའི་མཉམ་དུ་སྐད་ཆ་ཏོག་ཙམ་བྱུང་། ཡང་ད་ང་ཚོ་ནང་ཚགས་ཆགས་དུས་ཙམ་ནས་ཡང་ངས་ཁྱད་གསོད་ཏོག་ཏོག་བྱས་བྱས། ཅིག་དྲི་བ་དེ་འདྲ་ཡང་བཀོད་ཅིག་དེ་རིགས་འདྲ་བྱས་བྱས། དེ་འདྲ་ང་ཚོ་འཕྲོད་པོ་ཞེ་དྲག་བྱུང་། བྱས་གང་ལྟར་ཁྱེད་རང་ཚོ་ངས་ཅིག་ད་གང་ལྟར་གདེང་འཁེལ་ནས་ལབ་ཐུབ་ཡག་ཅིག་ལ་ཡ། ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་སྔོན་གྱི་ ཨེ་ནི་ཆོས་རྒྱལ་ལོ་པཎ་ཚོའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་རང་ཚོའི་སྐད་ཡིག་ནང་ལ་ནཱ་ལེནྡྲའི་མཁས་པའི་དབང་པོ་ཚོས་ད་ཅིག་དངོས་གནས་སེམས་ཁམས་རིག་པའི་སྐོར་དང་ཚད་མ་རིག་པའི་སྐོར་དེ་ཡིན་དེ་ད་བོད་ཡིག་ནང་ལ་ཆ་ཚང་ཅིག་ཡོད་བསྡད་པ་ཞིག་རེད་འདུག་བ། ཨ་ནི། རྩ་བ་ནི་རྒྱ་ནག་གི་པའི་ནང་པ་ཚོས་ནཱ་ལེནྡྲ་ནས་བརྒྱུད་པའི་གཅིག་གྱུར་ཆགས་བསྡད་ཀྱི་ཡོད་རེད། དེ་ཀླུ་སྒྲུབ་ཀྱི་མཚན་གོ་མྱོང་བ་ཐོས་མྱོང་བ་ཀླུ་སྒྲུབ་ཀྱི་རྗེས་འབྲང་ཆགས་བསྡད་ཀྱི་ཡོད་རེད། རེད་དེ་ཡིན་ནའི་དེ་འདྲས་ཀྱི་ད་རྒྱ་གར་མཁས་པའི་གཞུང་མང་པོ་ཅིག་རྒྱ་ཡིག་ནང་ལ་དེ་འདྲས་བསྒྱུར་མི་འདུག་བ། ལྷག་དོན་ཚད་མ་རིག་པའི་སྐོར་དེ་ཚོ་གྲས་དེ་རྒྱ་ཡིག་ནང་ལ་ཡ་ཧ་ལམ་བསྒྱུར་མི་འདུག་བ། ང་ཚོ་བོད་ཡིག་ནང་ལ་ད་སློབ་དཔོན་ཕྱོགས་གླང་ཆོས་གྲགས་ཀྱི་ཚད་མའི་གཞུང་དེ་ཚོ་ཡིན་ནི་ད་ཧ་ལམ་པའི་ཆ་ཚང་བ་ཞིག་བོད་ཡིག་ནང་ལ་བསྒྱུར་བྱས། བསྒྱུར་བ་ཙམ་དུ་མ་ཟད་པའི་བོད་ཀྱི་གནའ་རབས་ནས་བཟུང་སྟེ། དཔེར་ན་ད་ས་པཎྜི་ཏས་ཁོ་རང་རང་གི་ཨ་ནི་ཚད་མའི་གཞུང་རིགས་གཏེར་མཛད་བྱས་དེ་འདྲ་རེད་བ། ཨ་ནི་ཕྱྭ་པ་ཡབ་སྲས་དེ་ཚོ་ནས་བཟུང་བ་ཅིག་གི་ཚད་མའི་སྐོར་ལ་དམིགས་བསལ་གྱི་ཐུགས་སྣང་གནང་འདུག་བ། དེ་འདྲ་ཡིན་དུས་ད་རེས་ཁ་སང་འཛམ་བུ་གླིང་འདི་སྒང་ལ་སངས་རྒྱས་པའི་ཆོས་བྱེད་མཁན་དེའི་ནང་ཚན་ནས་ནཱ་ལེནྡྲའི་ཆོས་བརྒྱུད་འཛིན་མཁན་གྱི་ནང་ལོགས་ལ། ཅིག་ཚད་མའི་གཞུང་གི་སྐོར་ལ་ཅིག་སློབ་སྦྱོང་བྱས་ནས་ཕར་ཅིག་འགྲེལ་བཤད་རྒྱག་ཐུབ་མཁན་དེ་བོད་པ་གཅིག་པོ་མ་གཏོགས་སུ་གཅིག་མི་འདུག་བ། དེ་འདྲ་རེད་ཤག་བྱས་ཙང་ང་རང་ཚོ་ད་རྟག་པར་ད་རིག་གནས་ཆེ་བ་ལྔ་ཟེར་ཙང་ནས་ཨ་ནི་སྒྲ་རིག་པ། ཚད་མ་རིག་པ། གསོ་བ་རིག་པ། ནང་དོན་རིག་པ། བཟོ་རིག་པ་ཟེར་འདུག་བཤད་ཀྱི་ཡོད་རེད། ཨ་ནི་ཚད་མ་རིག་པ་དེ་ད་ང་ཚོ་བོད་པ་རྐྱང་རྐྱང་ལ་མ་གཏོགས་མེད་བསྡད་པ་ཅིག་ང་ཚོ་བོད་པའི་སྐད་ཡིག་ནང་ལོགས་ལ་ཡ་ལེགས་སྦྱར་མིང་ཚིག་བེད་སྤྱོད་བྱེད་མི་དགོས། ང་རང་ཚོ་རང་གི་སྐད་ཀྱི་ཐོག་ནས་ཆ་ཚང་འགྲེལ་བཤད་རྒྱབ་ཐུབ་ཡ་ཅིག་རང་མགོ་ཐོན་པ་ཅིག་རེད་འདུག་བ། ཨ་ནི་གཞུང་ཆ་བཞག་ནས་ལོ་མང་པོ་སློབ་སྦྱོང་བྱས་བྱས་བྱེད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ངས་ཁྱེད་རང་ཚོ་སྦོ་ཤག་བཤད་ག་བྱས་ཙང་མཁས་དབང་ང་ཡིན་ཟེར་མཁན་དེ་ནི་མཉམ་དུ་ཚུད་དུས་ཙང་ནས་ང་ཡང་སྐྱོ་པོ་རང་མི་འདུག་ཅིག་ང་ཁ་བདེ་བོ་རུ་ཅིག་བཤད་ཡ་རག་གི་ཁ་བདེ་བོ་རུ་བཤད་ཡ་དེ་ང་རང་རྣམ་དཔྱོད་ཆེ་དྲགས་མཁན་མ་རེད། ང་རང་ཚོ་ལོ་སྟོང་ཕྲག་རིང་ལ་ཡ་མཁན་ཆེན་ཞི་བ་འཚོའི་ཐུགས་རྗེ་བཀའ་དྲིན་གྱི་ཐོག་ནས། མཁན་ཆེན་ཞི་བ་འཚོ་དང་སློབ་དཔོན་ཀ་མ་ལ་ཤཱི་ལའི་ཐུགས་རྗེ་བཀའ་དྲིན་གྱི་ཐོག་ནས། རྒྱ་གར་མཁས་པའི་གཞུང་ཆེན་མོ་འདི་ཡི་དེ་སྦྱང་ཡག་ཅིག་གི་སྲོལ་ཞིག་དུས་ད་ལྟ་བར་དུ་ཡོད་རེད། ང་ཆ་བཞག་ན་ལོ་བདུན་བརྒྱད་ནས་བཟུང་ཅིག་གི་དཔེ་ཆ་ཁྱོན་ནས་ལྟ་སྙིང་འདོད་ཀྱི་མེད། ང་དཔེ་ཁྲེབ་ཏོ་ཁྲེབ་ཏོ་རེད། ཡིན་ནའི་དཔེ་དེ་ཡུན་འཛིན་ཆེ་ཨ་ནི་གཏད་ལྕག་ཅིག་ཉར་ཆོག་གི་རེད། ང་གཏད་ལྕག་ད་ཟས་མ་མྱོང་། རེད་དེ་ཡིན་ནའི་གང་ལྟར་གཏད་ལྕག་ཅིག་བཞག་བྱས་དེ་ཞེད་སྣང་རུ་བསྐུལ་གི་བསྐུལ་གི་བྱས་ནས་ཨ་ད་སློབ་སྦྱོང་ཏོག་ཙམ་བྱས་པ་རེད། དེ་ནས་ཡང་ད་ལོ་ཕལ་ཆེར་16 17 15་ཕལ་ཆེར་13 14་དུ་ནས་ཨ་ནི་གྲྭ་སྐོར་འགྲོ། གྲྭ་སྐོར་རེད། གདན་ས་ལ་ཆོས་ཞུགས་བྱས་འགྲོ་ཡ་ད། ཨ་དེ་འདྲ་གི་ཐོག་ནས་ཨ་ནི་དཔེ་ཆ་ཏོག་ཙམ་བལྟས་ཡོད་རེད། ཨ་ནི་ལྷག་པར་སྤྱི་ལོ་1900་ག་ཚོད་རེད་ད། 50 56 57 58་དེ་དུས་ཁ་ཐུག་ལ་ཨ་ནི་ཡང་དཔེ་ཆ་ཁོ་རང་ཤུགས་ཆེན་པོ་བལྟས་རེད། ག་རེ་ཟེར་ལབ་ན། 59ལོར་གྲྭ་སྐོར་བཞག་ཡ་རེད་བ། ཨ་ནི་ཁོས་དམ་བཅའ་བཞག་ཡ་གི་ཚ་བོ་བཏགས་བྱས། དཔེ་ཆ་ཁོ་རང་བལྟས་ཡོད་རེད། ཟེར་ད་དེའི་བོད་རང་ལ་ད་ཡོད་བསྡད་པའི་དེ་འདྲའི་གི་ད་སློབ་སྦྱོང་གི་བྱེད་སྟངས་སྤུས་དག་པོ། རྩ་བ་བློ་ལ་ཟིན། འགྲེལ་པ་དེ་ཚོ་བྲིས་ཏེ་མ་ཚིག་རེ་རེ་ལ་མ་འགྲེལ་བཤད་རྒྱབ། ཨེ་འདི་རྩོད་པ་རྩོད་ནས་བརྡར་ཤ་བཅད་དེ་འདྲའི་དེ་ད་བོད་ལ་མ་གཏོགས་ཡོང་ཧ་ལས་པ་རེད་ཤག་ས་དེ་འདྲ་ཡིན་དུས་ཙང་ནས་ངོ་ད་དངོས་གནས་རང་ཅིག་དེ་འདྲའི་གི་ད་མི་མང་པོ་ཐུག་མཁས་པ་མང་པོ་ཐུག་དེ་འདྲ་སྐད་ཆ་བཤད་ཙང་ནས་ཨོ་ད་ང་ཚོ་བོད་ལ་ཡ་སྔོན་གྱི་ཆོས་རྒྱལ་གྱི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས། ང་རང་ཚོའི་སྐད་ཡིག་ནང་ལོགས་ལ་མི་གཞན་དག་སུ་གཅིག་ལ་སྨོན་མི་དགོས་པ་དེ་འདྲ་འདྲ་བོའི་ད་དངོས་གནས་ནང་དོན་རིག་པའི་སྐོར་དང་ཚད་མ་རིག་པའི་སྐོར་ལ་ཕྱུག་པོ་དེ་འདྲ་ཞིག་འདུག་ག་བསམ་ནས་དངོས་གནས་ཅིག་སྤོབས་པ་སྐྱེ་ཡག་རུ་ཞིག་དང་སྤྲོ་སྣང་སྐྱེ་ཡག་རུ་ཞིག་འདུག་ཟེར། ད་འདི་ཁྱེད་རང་ཚོ་བོད་པ་ཚོ་ཤེས་དགོས་ད། ང་ཚོ་དེ་ནས་ཚུར་ཐོག་མར་རྒྱ་གར་ལ་ཡ་ང་ཚོ་བཙན་བྱོལ་བ་ཞིག་འབྱོར་བའི་ཁ་ཐུག་ལ་ཡ་ཨེ་ནི་ངོ་ཤེས་པ་གནམ་དང་ས་མ་གཏོགས་མེད་པར་བྱས། ཨེ་ནི་སྐད་མ་ཤེས་བྱེད་དུས་ཙང་ནི་ང་ཚོ་དཔེ་ཅིག་ལྐུགས་པའི་མཐོང་རུ་ཞིག་བཞག་ཤེས་དགོས་རེད་པ་ད། རེད་བ། སྔས་མ་ཝཱ་ར་ཎ་སི་ང་ཚོས་ཨ་ནི་པཎ་ཆེན་འོད་སྤྲུལ་དང་ཁོ་རང་ཚོ་ཁ་ཤས་ཤིག་ངས་མི་གི་ཝཱ་ར་ཎ་སི་མི་གི་སཾ་སྐྲྀཏ་པཊ་ན་ཡུ་ནི་ཝར་སི་ཊི་ཡིན་པ་ཡོད། ཁོ་ཚོ་མི་གི་ཕྱིན་པ་རེད། ང་དེ་ཚོ་ནས་ཁོ་ཚོ་དགེ་རྒན་ཁ་ཤས་དེ་འདྲ་ཟེར་གི་ས། དེ་ཚོ་དུད་འགྲོ་ནང་བཞིན་རེད། ད་ང་ཚོས་གཞི་ནས་མི་རང་མི་སློབ་སྦྱོང་སྤྲད་ནས་མི་རང་བཟོ་གི་ཡོད་རེད་ཟེར། དེ་འདྲ་ཟེར་གྱི་འདུག་ས། ད་དེ་ནས་ཁོ་ཚོ་དཔལ་ཆེན་ཡུ་ཊུབ་དང་ཁོ་ཚོའི་གྲས་ད་གྲྭ་སར་དཔེ་ཆ་ཐོག་བལྟས་ཡོད་རེད་བ། ཨེ་ནི་གཞུག་གུ་སྐད་ཤེས་བྱས་ཨེ་ནི་ག་ལེ་ག་ལེ་ལ་སྐད་བརྡ་རུ་འཕྲོད་ཡོང་དུས་ཙང་ནས་ཨེ་ནི། མི་གཟུགས་གསར་པ་བཟོ་མི་དགོས། མི་གཟུགས་དེ་སྔ་ནས་བོད་ནས་ཆགས་བྱས་ཨེ་ནི་གཞི་ནས་ཁོ་ཚོས་འདི་ཅིག་ནང་དོན་རིག་པའི་སྐོར་དེ་འདྲ་ལ་ཚུར་སྐད་ཆ་དྲི་ས་རུ་ཆགས་བྱས་དེ་འདྲ་བྱུང་བ་རེད། ས་ད་ནི་ཉེ་ཆར་རང་ང་མི་གེ་ཨ་ད་ཝིས་ཀོན་སིན་མི་གེ་བོད་པ་ཚོ་ཐུག་ཨེ་ནི་ཕྱི་རྒྱལ་མིའི་གུ་རུ་འབྱོར་རེད། ཨེ་ཡང་ངས་ད་སྐད་ཆ་རུ་བཤད་བྱས་ཆོས་འབྲེལ་བི་བི་རུ་བྱས་ཨེ་ནི་སྐད་ཆ་རུ་བཤད་ཡིན། ཨེ་ཡང་དེ་དུས་ངས་ལབ་ཡིན། དེ་སྔ་ང་ཚོ་བོད་པའི་ཞྭ་མོ་ནི་བླ་མ་ཡི་ཟིམ་ཟེར་ཡག་གི་མིང་ཅིག་ང་ཚོ་འཁྱེར་བྱས་བསྡད་པ་རེད། བླ་མ་ཡི་ཟིམ་ཟེར་ཡག་གི་མིང་དེའི་འོག་ནས་ང་ཚོ་བོད་པའི་ནང་ཆོས་དེ་ཧ་ལམ་པའི་ཅིག་གི་ནང་ཆོས་མཚན་ཉིད་པ་རུ་ཅིག་ཧ་ལམ་ཧ་ལམ་མེད་པའི་བཟོ་འདྲ་ཅིག་བྱས་ཙང་ཀ་དེ་འདྲ་ཅིག་བྱས་བསྡད་པ་རེད། ད་ད་ཆ་འཛམ་བུ་གླིང་འདིའི་སྒང་ལ་ཡ་བོད་ཀྱི་ནང་ཆོས་ཟེར་དུས་དངོས་གནས་དྲང་གནས་ཀྱི་བོད་ཀྱི་ཅིག་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ། དཔལ་ནཱ་ལེནྡྲའི་མཁས་པའི་གཞུང་བློ་ཐོག་ནས་སྐྱོར་རྒྱུ་ཡོད་པ། འགྲེལ་བཤད་རྒྱག་རྒྱུ་ཡོད་པ་ཅིག་བོད་པ་ཆགས་བསྡད་ཡོད་རེད། ས་དེར་སྐྱེས་ས་བོད་ཀྱི་ད་སངས་རྒྱས་པའི་ཆོས་དེ་དངོས་གནས་ཅིག་གི་ད་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དངོས་གནས་དྲང་གནས་ཀྱི་བོད་ཀྱི་རླབས་ཆེན་ཞིག་ད་ཡོད་བསྡད་པ་ཅིག་དང་དེའི་ཐོག་ནས་བོད་ཀྱི་སངས་རྒྱས་པའི་ཆོས་ཀྱི་མཐོང་རུ་དེ་ཡང་ཆེ་རུ་འགྲོ་ཡ་ཅིག་ཆགས་བསྡད་ཡོད་ཅིག་ད་ཆེན་པོ་ཞིག་སླེབས་མཐོང་རུ་ཞིག་སླེབས་བསྡད་ཡོད། ངས་ཞུ་གི་དེ་རྩེད་མོ་རུ་རྩེ་བྱས་དེ་ཕོ་ངས་བྱས་ཡིན་བྱས་ཨ་ཕོ་ངས་བྱས་ཡིན། ཟ་བྱས་ག་ད་ཡ་ཡིན། ད་ང་རང་ཚོ་ལ་ཡ་ཅིག་མི་དེ་མ་སོང་ན་རྒྱུ་ཆ་སྤུས་དག་པོ་ཞེ་པོ་ཅིག་ང་ཚོར་འདུག་ག་དེ་སྔ་ཕལ་ཆེར་ང་ཚོས་དེ་ཕྱི་ལོགས་ལ་སྟོན་ཐུབ་ཀྱི་ཡོད་མ་རེད་པ། སྐད་ཀྱི་ཐོག་ནས་དེ་དཀའ་ངལ་ཅིག་འཕྲད། ཨེ་ནི་འབྲེལ་བ་དེ་གོ་སྐབས་དེ་ཞིག་མེད་པ་བྱས། ད་ད་ཆ་དོ་སྣང་བྱེད་མཁན་མང་དུ་མང་དུ་ཕྱིན་པའི་ཁ་ཐུག་ལ་ད་ང་ཚོས་དུས་ད་ལྟ་བར་དུ་རྒྱ་གར་མཁས་པའི་རྣམ་དཔྱོད་ལས་ཐོན་པའི་རྨད་དུ་བྱུང་བའི་ལེགས་བཤད་ང་ཚོས་ལོ་སྟོང་ཕྲག་གི་རིང་ལ་བདག་པོ་བརྒྱབ་བསྡད་པ་འདི་ད་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ཕར་ཅིག་བགོ་བཤའ་བྱེད་ཐུབ་ཡ་ཅིག་གི་དུས་ཚོད་ཅིག་སླེབས་ཡོང་གི་རེད། དེ་ལས་ང་ཚོས་ནང་ཆོས་རང་བཤད་ཡ་སྐད་ཆ་མ་རེད། ཚད་མ་རིག་པའི་སྐོར་དང་ཅིག་སེམས་ཁམས་རིག་པའི་སྐོར་དེ་ཚོ་གྲས་དེ་ཨེ་ནི་ཆོས་མེད་མཁན་ཚོ་ལ་ཡིན་ནའི་དེ་ཤེས་དགོས་ཡ་ཅིག་རེད་བ། ས་དེ་འདྲ་ཡིན་དུས་བར་སྐབས་བ་ད་ང་ཚོ་བཀའ་འགྱུར་བསྟན་འགྱུར་པོ་ཏི་300་ལྷག་ཙམ་ཡོད་པ་དེའི་ནང་གི་བརྗོད་བྱའི་ཆ་ནས་སྡེ་ཚན་གསུམ་ཕྱེ་ནས། སེམས་ཁམས་རིག་པ་གཙོ་བོར་གྱུར་པའི་ཚན་རིག་སྡེ་ཚན་གཅིག་བྱས། དེ་ནས་བདེན་གཉིས་ཀྱི་ལྟ་གྲུབ་གཙོ་བོ་བྱས་ནས། བདེན་གཉིས་འཇོག་སྟངས་མི་འདྲ་མི་འདྲ་ཡོད་པ་དེ་ཚོའི་སྐོར་དུ་བྱས་ནས། སྡེ་ཚན་གཅིག་བྱས། ད་བདེན་བཞི་ལབ་པ་ཡིན་ན་ནང་པའི་ཆོས་དང་ཐད་ཀར་འབྲེལ་བ་ཡོད་རེད། བདེན་གཉིས་ལབ་ན་མུ་སྟེགས་པས་བཤད་ཀྱི་ཡོད་རེད། ནང་པའི་དང་གྲུབ་མཐའ་གོང་འོག་ཚང་མས་ད་གསུང་གི་ཡོད་རེད། བྱས་ཙང་བདེན་གཉིས་ཀྱི་རྣམ་གཞག་འོ་ད་དེ་འདྲ་གི་ལྟ་གྲུབ་ད་དེ་རིང་ཁ་སང་ཅིག་སྣང་གནས་མི་མཐུན་པའི་ལྟ་གྲུབ་སྐད་ཆ་ཡིན་དུས་ཙང་ནས་ཀོན་ཊམ་ཕི་སིག་སི། ང་ཚོ་ཚན་རིག་པས་ད་ང་ཚོ་དེ་རིང་ཁ་སང་ཀོན་ཊམ་ཕི་སིག་སི་བཤད་བསྡད་ཤོག་བ། ཏག་ཏག་འགྲོ་བསྡད་ཀྱི། སྔ་མོ་སེམས་ཙམ་པའི་གཟུང་འཛིན་གཉིས་སྟོང་གི་དེ་ཁོ་ན་ཉིད་བཤད་ཡ་དེ། གང་ལྟར་ལྷན་ཅིག་དམིགས་ངེས་དང་སྔོ་འཛིན་མིག་ཤེས་ཡོད་ན་སྔོན་པོ་ཡོད་པ། སྔོ་འཛིན་མིག་ཤེས་མེད་ན་སྔོན་པོ་མེད་བསྡད་པ་ཟེར་ནས་བཤད་བསྡད་ཡ་དེ་ཏག་ཏག་བཤད་བསྡད་ཀྱི་འདུག་ག་ཀོན་ཊམ་ཕི་སིག་སི་ཐོག་ནས། འོ་ད་ཡིན་ནི་ཡུལ་གྱི་ངོས་ནས་གྲུབ་ཡོད་མ་རེད་ཟེར་ཏེ་ཏག་ཏག་བཤད་ཡོང་གི། བྱས་ཙང་ད་དེ་ནས་ཚུར་ཀོན་ཊམ་ཕི་སིག་སི་བཤད་བསྡད་མཁན་ཚོས་ད་ཡུལ་གྱི་ངོས་ནས་ཡོད་དགོས་ཡ་ཅིག་ལ་ད་དེ་མ་རྙེད་པའི་ཁ་ཐུག་ལ་ཨེ་ནི་ཅིག་འཇུ་ས་འཆང་ས་མེད་པའི་བཟོ་འདྲ་ཆགས་བྱས། ང་ཚོ་རྒྱ་གར་མཁས་པ་ཚོས་ད་ལོ་2500་གོང་ནས་ང་ད་ངོ་བོས་གྲུབ་མེད་པ། ཡིན་ནའི་ངོ་བོས་མ་གྲུབ་པ་དེ་བརྟེན་ནས་འབྱུང་བ་བཤད་ཡོང་དུས་ཙང་ནས་ཐ་སྙད་དུ་བྱ་བྱེད་ཕན་གནོད་ཆ་ཚང་ཡོད་བསྡད་པ། བཏགས་དོན་བཙལ་ན་དོན་གྱི་ངོས་ནས་རྙེད་རྒྱུ་མེད་བསྡད་པ་དེ་ལོ་2600་ད་བཅོམ་ལྡན་འདས་བྱུང་ནས་འོ་ད་ལྟ་བ་དེའི་ལྟ་གྲུབ་ཀྱི་སླེབས་འདུག་བ། ཧ་ལས་པ་རེད་འདུག་བ། ད་དེ་འདྲ་ཡིན་དུས་འོ་ད་དེ་ཚོའི་སྐོར་དེ་སྡེ་ཚན་གཅིག་ཕྱེ་བྱས། གང་ལྟར་བཀའ་འགྱུར་བསྟན་འགྱུར་པོ་ཏི་300་ནང་གི་ཚན་རིག་སྐོར་དེ་བྱས། ཨེ་ནི་ཚད་མའི་རིགས་ལམ་རང་ཐོག་བྱས། དེ་ཡང་འོ་གཞལ་བྱ་ཡུལ་གྱི་རྣམ་གཞག་འཇལ་བྱེད་བློ་ཡི་རྣམ་གཞག་འཇལ་བྱེད་བློ་ཡི་ཡུལ་ཇི་ལྟར་གཞལ་བའི་ཚུལ། ཡུལ་གཞལ་བའི་དེ་གི་ག་ཚོད་རེད་འཇལ་ཐབས། ཨེ་ནི་མཐའ་གཅིག་འཛིན་གྱི་ལོག་རྟོག་སེལ་ཡག་ཐལ་འགྱུར། དེ་ནས་ཨེ་ནི་དེ་གི་ཡུལ་ལ་ངེས་པ་འདྲེན་ཡག་གི་ཨེ་ནི་གཏན་ཚིགས་ཀྱི་རིགས་པ་བྱས་ནས་འོ་དེ་གི་དེ་སྡེ་ཚན་རུ་ཕྱེ་བྱས་འདུག་ས་རུ་ང་ཚོ་དེབ་བཟོས་ཡོད་རེད། ཀྱང་དེ་ཡོད་པ་དེ་སླེབས་ཡོད་རེད། རེབ་གོང་ལ་ཡོད་པ། བྱས་ཙང་འོ་ད་རིམ་པས་རིམ་པས་ད་དབྱིན་ཇིའི་སྐད་ཡིག་ཏུ་བསྒྱུར་བྱས་ད་ལོ་འདི་ནང་ཐོན་ཡོང་གི་རེད། མགྱོགས་པོ་ཐོན་ཡོང་གི་རེད། ཨ་ནི་རྒྱ་ཡིག་ནང་ལ་བསྒྱུར་ཡ་བྱས་ཡོད་རེད། ཨ་ནི་ཇ་པ་ནིས་སྐད་ད་ག་ནང་བཞིན་གྱི་ཨ་ནི་སོག་པོའི་སྐད། ཀོ་རི་ཡའི་སྐད། ཨ་ནི་ཨུ་རུ་སུའི་སྐད། འཇར་མན་སྐད། དེའི་ནང་ལོགས་ལ་ད་བསྒྱུར་མཁན་འགོ་ཚུགས་བྱེད་ཐུབ་ས་རེད། ས་དེ་ཚོ་གྲས་དེ་ང་ཚོ་མི་སྤྱི་ལ་ཕན་ཐོགས་ཡ་ཅིག་ཤེས་སོང་ང་། དེ་ང་ཚོ་བོད་ད་དངོས་གནས་བོད་གངས་ཅན་པའི་དུས་ད་ལྟ་བར་དུ་བདག་པོ་རྒྱབ་བསྡད་པའི་ད་རིག་གནས་ཤེས་ཚད་དེ་ད་འཛམ་བུ་གླིང་སྤྱི་ལ་ཕར་ང་ཚོ་ཅིག་ད་བགོ་བཤའ་བྱེད་ཐུབ་ཡ་ཅིག་ད་ཕན་ཐོགས་བྱེད་ཐུབ་ཡ་ཅིག་དེ་འདྲ་ཅིག་གི་མཚམས་ཤིག་སླེབས་ཀྱི་ཡོད་རེད། དེ་འདྲ་ཞིག་པ་ཡིན་དུས་ཙང་ནས་ང་རང་ཚོ་བོད་རིགས་ནང་ཚགས་བོད་ཡིག་ལ་དོ་སྣང་བྱེད་ཡ་དང་། ཁྱེད་རང་ཚོ་ལྷག་པར་དུ་གཞོན་སྐྱེས་ཚོ་བོད་ཡིག་ལ་དོ་སྣང་བྱེད་ཡ། ཨ་ནི་ག་ལེ་ག་ལེ་ལ་གཞུང་དེ་ཚོའི་གྲས་དེ་ག་ཚོད་ཐུབ་ཐུབ། ལྷག་པར་དུ་ཡང་ང་ཚོ་ཆོས་ལ་དད་པ་ཡོད་མཁན་ཅིག་པ་ཡིན་ན་གཞུང་དེ་ཚོའི་གྲས་ཡིན་གཅིག་མིན་གཅིག་སློབ་ཁྲིད་བྱེད་དགོས་རེད། ཤེས་སོང་ང་། དེ་རིན་སྤུངས་དགོན་པ་ཁྱེད་རང་ཚོ་མཁན་པོས་གཙོ་བོར་གྱུར་པའི་ཁྱེད་རང་ཚོས་ཅིག་འགྲེལ་བཤད་བྱེད་ཡ། ཤེས་སོང་ང་། ཁ་སང་རྒྱ་གར་ལྷོ་ཕྱོགས་ལ་ཡོད་མཁན་དེ་ལབ་ཡིན། ང་ཚོ་གཞུང་ཚོ་ཁྲིད་པའི་ཁ་ཐུག་ལ་ཡང་མགོ་དེ་དབང་རྣོན་ཆོས་ཀྱི་རྗེས་འབྲང་གི་གདུལ་བྱ་ལ་ཁྲིད་སྟངས་གཅིག་དབང་རྟུལ་དད་པའི་རྗེས་འབྲང་གི་གདུལ་བྱ་གཅིག་བྱས་ནས་གཉིས་ཆ་ཡོང་གི་འདུག་ག་ད་ང་ཚོས་དབང་རྣོན་ཆོས་ཀྱི་རྗེས་འབྲང་གི་ཁྲིད་ལུགས་དེ་བྱས་ནས་ཐོག་མར་ཐེ་ཚོམ་བྱས། ལམ་སང་བཀའ་དྲིན་ཆེ་ད་ག་རང་ཟེར་ཡ་དེ་མིན་པ་བྱས། བླ་མས་གསུང་གི་ཟེར་ཡ་དེ་མིན་པ་བྱས། བརྟག་དཔྱད་བྱས་ནས་བཅོམ་ལྡན་འདས་རང་གིས་དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། གསུངས་པ་ཡིན་དུས་ཙང་ནས་བརྟག་དཔྱད་བྱས། བཅོམ་ལྡན་འདས་ཀྱི་བཀའ་ཡིན་ནའི་བརྟག་དཔྱད་བྱས། ཨེ་ནི་རྒྱུ་མཚན་ལྡན་པ་ཅིག་བརྟག་དཔྱད་བྱས་ཡོང་དུས་རྒྱུ་མཚན་ལྡན་པ་ཅིག་ཡོད་པ་ཡིན་ན་ཨེ་འདི་ཁས་ལེན་བྱས། སྒྲུབ་བྱེད་རྒྱུ་མཚན་མེད་པ། གནོད་བྱེད་ཀྱི་ཕ་གིའི་ག་ཚོད་རྒྱུ་མཚན་དེ་འདྲ་མཐོང་པ་ཡིན་ན་བཅོམ་ལྡན་འདས་ཀྱི་བཀའ་ཡིན་ནའི་དེ་སྒྲ་ཇི་བཞིན་པ་ཁས་བླང་དུ་མི་རུང་བ་རེད། དགོས་པའི་དབང་གིས་གསུངས་པ་རེད་མ་གཏོགས་སྒྲ་ཇི་བཞིན་ཁས་བླང་དུ་རུང་གི་མ་རེད་ཟེར་ནས་ད་འདུག་སེ་བཤད་བསྡད་པ་རེད་པ། བྱས་ཙང་ཀ་དབང་རྣོན་ཆོས་ཀྱི་རྗེས་འབྲང་གི་ཁྲིད་སྟངས་འདི་བྱས་ནས་ཁྲིད་པ་ཡིན་ན། སངས་རྒྱས་པའི་ཆོས། ད་ལྟ་ང་རང་ཚོ་བོད་ལ་ཡོད་བསྡད་པའི་སངས་རྒྱས་པའི་ཆོས་འདི་ཕལ་ཆེར་འབྱུང་འགྱུར་ལོ་བརྒྱ་ཕྲག་ཁ་ཤས་རིང་ལ་བསྡད་ཐུབ་ཡ་ད་ཕལ་ཆེར་ཁས་ལེན་བྱེད་ཐུབ་ཀྱི་རེད། ད་དབང་རྟུལ་དད་པའི་རྗེས་འབྲང་གི་འདི་དད་པ་གཙོ་བོ་བྱས་བྱས་ཨེ་ནི་བླ་མའི་བཀའ་གནང་གི་ཟེར་ཡ་རོ། ཨེ་ནི་ཅིག་ག་ཟུག་རེད། ཕ་གི་ཚོགས་བསགས་སྒྲིབ་སྦྱོང་རུ་ཅིག་གཟུངས་སྔགས་འདི་དྲངས་ཏེ་འདུག་འགྲོ་བསྡད་ཡ་དེ་འདི་གང་ཕྱིན་པ་ཡིན་ན་ད་ཡུན་རིང་པོ་གནས་མ་གནས་ཟེར་ནས་ཨེ་ནི་བཤད་ཐུབ་ཡ་ཁག་པོ་ཆགས་རེད། ཤེས་སོང་ང་། འཛམ་བུ་གླིང་ད་བློ་རིག་བཀྲ་རུ་བཀྲ་རུ་འགྲོ་བསྡད་ཀྱི་ཡོད་རེད། འོ་ད་འདི་བས་མཉམ་དུ་ལ་ཡར་འགྲོ་ཐུབ་ཡ་ཅིག་སྔས་མ་ཨའིན་སི་ཊའིན་གྱིས་བཤད་ཡོད་རེད། ཚན་རིག་ཡར་རྒྱས་ཕྱིན་པ་དང་མཉམ་དུ་ལ་འགྲོ་ཐུབ་མཁན་ཅིག་ཕལ་ཆེར་ནང་པའི་ཆོས་དེ་རེད་ཤག་ཟེར་འདི་འདྲ་ཞིག་བཤད་ཡ་ཅིག་འདི་འདྲ་ཞིག་སྐད་ཆ་འདི་འདྲ་ཞིག་འདུག་ཨ། འདི་འདྲ་བཤད་བཤད་པ་ཅིག་བྱས་ཙང་དེ་དེ་འདྲ་རེད། ད་ང་རང་རང་དངོས་སུ་ཉམས་མྱོང་བྱུང་བ་འདི་ལོ་30་ལྷག་རིང་ལ་ད་ཚན་རིག་པ་མཉམ་དུ་བགྲོ་གླེང་བྱས་གོ་བསྡུར་བྱེད་ས་ནས་སངས་རྒྱས་པའི་ལྟ་གྲུབ་འདི་ཡིན་པས་དབུ་འཕང་མཐོ་རུ་མཐོ་རུ་མཐོ་རུ་འགྲོ་གི་མ་གཏོགས་འདི་གུ་ཡངས་ཁྱོན་ནས་མི་འདུག་ཚན་རིག་པ་མཉམ་དུ་འདུག་གོ་བསྡུར་བྱེད་དུས་ཚན་རིག་པས་ཚུར་བཏུས་ཡག་ཅིག་མ་གཏོགས་སངས་རྒྱས་པའི་ལྟ་གྲུབ་བཤད་མཁན་ཅིག་གིས་ཕར་བཏུས་དགོས་ཡག་ཧ་ལམ་མེད་པའི་བཟོ་འདྲ་ཅིག་རེད། ད་ཕམ་ཉེས་ག་རེ་བྱུང་བ་ཞིག་འདུག་ན་རི་རབ་ཡོད་རེད་ཟེར་ཏེ་ཕམ་ཉེས་ཕྱིན་པ་རེད། ང་རི་རབ་ད་ཁས་ལེན་བྱེད་ཀྱི་མེད་ཟེར་སོང་། ཨེ་རི་རབ་ཡོད་ནའི་ཡོད་མེད་ནའི་མེད་ཁྱད་ཟེར་གྱི་འདུག་རི་རབ་མེད་ནའི་ང་ཚོ་ཉིན་མཚན་ནི་འདུག་ཨིན་ཁྱད་ཟེར་གྱི་འདུག་བྱས་ཡ། རི་རབ་ཀྱི་ནི་ག་ཟེར་རེད། ནམ་ཕྱེད་ཉི་མ་ནུབ་པ་དང་ཉི་མ་ཕྱེད་དང་ཕྱེད་དུས་གཅིག་ཟེར་ནས་ཉི་མ་འཛམ་བུ་ག་ས་དེ་རི་རབ་ཀྱི་བྱང་ངོས་སླེབས་པའི་ཁུལ་དུ་ལ་ཨེ་ནི་ང་ཚོ་ལྷོ་གླིང་འཛམ་བུ་གླིང་ལ་ཨེ་ནི་མཚན་མོ་ཆགས་ཀྱི་ཡོད་རེད་ཟེར་ནས་བཤད་ཀྱི་ཡོད་རེད་པ། ད་རི་རབ་མེད་ན་ཡང་འདི་ཉིན་མཚན་འདུག་ག་ཨེ་ཁྱད་ཟེར་གྱི་འདུག་བྱས་ཙང་འོ་ད་དེ་ག་གེ་དེ་བཤད་བསྡད་ཀྱི་ཡོད། ཚན་རིག་པ་མཉམ་དུ་ལ་ཡང་གོ་བསྡུར་བྱས་འབྲེལ་བ་བྱུང་ནས་ད། ཅིག་ཕམ་ཉེས་རུ་ཅིག་ག་རེ་བྱུང་ཟེར་ན་རི་རབ་ཡོད་རེད་ཟེར་ཏེ་ད་ཕམ་ཉེས་ཕྱིན་པ་རེད་ཟེར། ང་ནི་ཁས་ལེན་བྱེད་ཀྱི་མེད་ཟེར། ཡིད་ཆེས་བྱེད་ཀྱི་མེད་ཟེར། འདུག་བཤད་བསྡད་ཀྱི་ཡོད། ད་དེ་མིན་གྱི་དངོས་གནས་དྲང་གནས་ཀྱི་ཅིག་སངས་རྒྱས་པའི་གཞུང་ནས་བཤད་བཞིན་པའི་ལྟ་གྲུབ་འདི་བཤད་ཡོང་དུས་དངོས་གནས་པས་ཚན་རིག་པ་ཚོ་ངོ་མཚར་སྐྱེས་ནས་མགོ་དཀྲུགས་བྱས་པའི་ངོ་མཚར་སྐྱེ་ཡ་ཞིག་ཆགས་འདུག་ཤེས་སོང་ང་། འོ་དེ་ང་ཚོ་བོད་མི་རིགས་ཀྱི་སྤོབས་པ་བྱེད་ཡ་ཅིག་དང་། ཤེས་སོང་ང་། ང་ཚོའི་མེས་པོ་ཚོས་ད་ག་འདྲ་བོའི་སྤུས་དག་པོ་ཅིག་བོད་ཡིག་ནང་ལ་བསྒྱུར། ཨ་ནི་ལོ་སྟོང་ཕྲག་རིང་ལ་འདི་བདག་པོ་བརྒྱབ་བྱས་ད་ལྟ་བར་དུ་བསྡད་པ་རེད། འདི་ང་ཚོ་སྤོབས་པ་སྐྱེ་ཡ་ཞིག་རེད་ཤག་ང་ཚོ་མི་རིགས་སྤོབས་པ་སྐྱེ་ཡ་ཞིག་རེད་ཤག་ཡི་གེ་ཆ་ནས་བཤད་པ་ཡིན་ན་རྒྱ་ཡིག་དང་བོད་ཡིག་བྱས་ན་བོད་ཡིག་ཞེ་དྲག་གི་ཡར་རྒྱས་ཆེ་ཡོད་རེད། རྒྱ་ཡིག་རྙོག་དྲ་ཚ་པོ་ཞེ་དྲག་རེད་བ། འདི་བོད་ཀྱི་མཁས་པ་ངས་དུང་དཀར་བློ་བཟང་འཕྲིན་ལས་ཀྱིས་སྔ་མོ་དེ་འདྲའི་ཁོ་རང་ག་འདྲ་ག་རེ་དེབ་ཆུང་འདྲ་བྲིས་འདུག་བ། བོད་ཡིག་ཞེ་པོ་ཅིག་འདི་རེད་ཤག་ག་ཚོད་རེད། བོད་ཀྱི་སྡོང་པོ། ཆུན་ཆེན་པོ་ཞེ་པོ་ཅིག་རེད་ཤག་རྒྱ་ཡིག་འདི་རྙོག་ཚ་པོ་ཞིག་རེད་ཤག་དེ་འདྲ་བཤད་འདུག་བ། ཅི་སྟེ་ཡི་གེ་རང་གི་ཐོག་ནས་བརྩིས་པ་ཡིན་ནའི་ང་ཚོ་བོད་ཡིག་དངོས་གནས་རང་ཅིག་བོད་ཀྱི་རླབས་ཆེ་ཆགས་བསྡད་ཡོད་རེད། ཨ་ནི་ལྷག་པར་དུ་བོད་ཡིག་གི་ནང་ལ་ཡོད་བསྡད་པའི་བརྗོད་བྱ་དེ་ཡིན་ཏེ། ད་དེ་རིང་ཁ་སང་འཛམ་བུ་གླིང་དུས་རབས་21པའི་ནང་ལོགས་ལ་ཡ་འཛམ་བུ་གླིང་སྤྱི་ལ་ཕན་ཐོགས་བྱེད་ཐུབ་ཡ་ཅིག་གི་ད་བརྗོད་དོན་ཡོད་བསྡད་པ་ཆགས་བསྡད་ཤག་ཨོ་དེ་འདྲ་ཡིན་དུས་ང་རང་ཚོ་བོད་པ་ཞིག་ཡིན་པའི་ངོས་ནས་མི་རིགས་ཀྱི་སྤོབས་པ་བྱེད་ཡ་རེད་ཤག་ཤེས་སོང་ཨ། འདུག་སེ་བྱས། ད་ང་ཆབ་སྲིད་ཀྱི་ལས་འགན་ངས་བཞག་ཚར་རེད། 2011ལོ་ནས་ད་ངས་ཆ་ཚང་ལས་ཀ་བཞག་པ་ཡིན། ད་ངས་ད་བོད་ཀྱི་ཆོས་དང་རིག་གཞུང་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡོང་ཡ་ད་དེ་ངས་ལས་ཀ་བྱེད་ཀྱི་ཡོད་རེད། ད་ག་ནང་བཞིན་ཁོར་ཡུག་སྐོར་ལ་ངས་འདུག་ལས་ཀ་བྱེད་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་འདི་ཁྱེད་རང་ཚང་མ་ལོ་སེམས་ལ་བཞག་ད་ཡིན། ད་ཡང་ཟླ་བ་10པའི་ནང་མ་རེད། དེ་ཡ། ཡང་ཟླ་བ་10པའི་ནང་ང་ཚོ་ཐུག་ཡོང་། ཤེས་སོང་། ཨེ་ནི་བློ་བདེ་པོ་ཞིག་སྡོད་ཨ། ཨེ་ནི་སྤྱིར་བཏང་ང་རང་ཚོ་བོད་པ་མི་ཚང་མས་དེ་འདྲ་ཟེར་གྱི་འདུག་བ། གཤིས་ཀ་ཡག་པོ། སེམས་པ་བཟང་པོ། དྲང་པོ་དྲང་བཞག་བྱེད་ཡ་ཅིག་ཨ་མི་རི་ཀ་འདྲ་བ་ཡིན་ནའི་རེད། རྒྱ་གར་འདྲ་བ་ཡིན་ནའི་རེད། མང་པོ་དེ་འདྲ་མཐོང་ཚུལ་དེ་འདྲ་ཞིག་ཡོད་རེད། ད་ཡང་ཁོ་ག་ལེ་ག་ལེ་གཟབ་གཟབ་མ་བྱས་ན། ཅིག་མི་རབས་གཅིག་གིས་གཅིག་གིས་ཡང་དེ་འདྲ་གི་ནང་ལོགས་ནས་ཡང་ཅིག་རྐུན་མ་རྐུ་ཡག་བཟོ་འདྲ། རྒྱག་རེས་རྒྱག་ཡག་བཟོ་འདྲ་དེ་འདྲ་བྱས་ནས་ང་ཚོ་སུད་སི་ད་ལྟ་བུ་ཁ་ཤས་ཀྱང་བཙོན་ནང་བྱུང་བ་རེད། བཙོན་ནང་ཤི་བ་ག་ཚོད་རེད། ག་སྔས་མ་ག་ཚོད་བྱུང་བ་རེད། བཙོན་ཁང་འགྲོ་མྱོང་བ་རེད། བཙོན་ཁང་འགྲོ་མཁན་ག་ཚོད་བྱུང་བ་རེད། ང་ཚོ་བོད་པའི་ནང་ནས་ཁ་ཤས་བྱུང་བ་རེད་བ། རེད་དང་ཡ། སྔས་མ་ལོ་གཅིག་ཅིག་ནིའུ་ཡོག་ལ་ཡ། ཡང་བོད་པ་བོད་ཀྱི་ནིའུ་ཡོག་ལ་ས་ཁུལ་ཡོད་པ་ཐུག་བྱས། ངས་འདི་ང་ཚོ་བོད་པའི་གཅིག་གི་བོད་ཀྱི་ག་ཚོད་རེད། བོད་ཀྱི་རྣམ་དཔྱོད་ཀྱི་ཨ་ནི་གཅིག་གི་ག་ད་པའི་མི་རིགས་པའི་མི་རིགས་བཟང་པོ་ཞིག་ཡིན་པ་དང་དེ་འདྲ་ཞིག་ངས་འགྲེལ་བཤད་རུ་རྒྱབ་བྱས་བཤད་པ་རེད། ངས་སྐད་ཆ་བཤད་ནས་གྲོས་མ་ཡལ་གོང་ལ་ཁོ་ཚོ་གཞན་པ་ཁ་ཤས་ཀྱིས་ཆང་འཐུང་ག་ཕྱིན་རྒྱག་རེས་རྒྱབ་བྱས་མི་ཞིག་བསད་པ་རེད། ངས་བོད་པ་ཞེ་པོ་ཅིག་ཡོད་ཟེར་ལབ་གི་ལབ་གི་ལ་ཡང་ཁོ་ཚོ་རྒྱག་རེས་རྒྱབ་བྱས་མི་ཞིག་བསད་པ་རེད། འོ་དེ་འདྲའི་བཟོ་འདྲ་ངས་དཔེ་བོད་པ་ཟེར་ལབ་དུས་དཔེ་ཞེ་པོ་ཅིག་ཡོད་མདོག་མདོག་རེད་ཅེས་བཤད། ཨ་ནི་ཁྱེད་རང་ཚོ་གཤམ་ནས་ཞབས་འདྲེན་ངས་ཞུས་གི་ཞབས་འདྲེན་ངས་ཞུས་གི་ཟེར་ལ་མ་བྱེད་ཨ། ཤེས་སོང་ཨ། ཚང་མས་གཟབ་གཟབ་བྱེད་དགོས་རེད་ད། ཤེས་སོང་ཨ། ང་ཚོ་བོད་མི་གཅིག་གིས་གཅིག་གི་བྱ་སྤྱོད་ངན་པ་རུ་བྱས་བྱས་མཚན་ཤས་བཟོས་པ་ཡིན་ན་བོད་པ་ཚོ་ཡག་པོ་མི་འདུག་ཟེར་ནས་མཚན་ཤས་སླེབས་ཀྱི་འདུག་ག་ཤེས་སོང་ཨ། བོད་པ་གཅིག་གི་ངོས་ནས་ཡིན་ནའི་དཔེ་དངོས་གནས་དྲང་གནས་ཀྱི་དཔེ་རྒྱུ་འབྲས་སྤངས་པའི་དྲང་པོ་དྲང་བཞག་རྒྱབ་མདུན་ངོ་ལྐོག་མེད་པ་སེམས་པ་བཟང་པོ་དེ་འདྲ་ཞིག་ལ་ཕྱིན་པ་ཡིན་ན་བོད་པ་གཅིག་ཡིན་ནའི་བོད་པ་ཚོ་ཡག་པོ་འདུག་ཟེར་ཅིག་ཆགས་ཀྱི་རེད་བ། འདུག་སེ་བྱེད་ཨ། ཚང་མས་གཟབ་གཟབ་བྱེད་ཨ། ཨ་ནི་ནང་ཆོས་ལ་དད་པ་ཙམ་ལ་ཆ་མ་བཞག་བྱས། སློབ་སྦྱོང་བྱེད་ཨ། དཔེ་གལ་ཆེན་པོ་རེད། ང་ཚོ་ནམ་རྒྱུན་ཅིག་མཆོད་པ་ཕུལ་བའི་ཁ་ཐུག་ལ་བཤད་ཡོང་ཨ། ཨ་ནི། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྐྱོབ་པ་བླ་མེད་དམ་ཆོས་རིན་པོ་ཆེ། འདྲེན་པ་བླ་མེད་དགེ་འདུན་རིན་པོ་ཆེ་ཟེར་ནས་བཤད་ཀྱི་འདུག་བ། ཚིག་ཁོ་རང་ཤ་གོ་རྒྱུ་ཆེན་པོ་འདུག་བ། སྐྱོབ་པ་བླ་མེད་སངས་རྒྱས་རིན་པོ་ཆེ་ཟེར་གྱི་མི་འདུག་བ། སྐྱོབ་པ་བླ་མེད་དམ་ཆོས་རིན་པོ་ཆེ་ཟེར་གྱི་འདུག་བ། སངས་རྒྱས་ལ་ཡང་སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ་ཟེར་གྱི་འདུག་བ། སངས་རྒྱས་བཅོམ་ལྡན་འདས་འདི་ང་ཚོར་བླང་དོར་གྱི་གནས་སྟོན་མཁན་སྟོན་པ་རེད་མ་གཏོགས་སྐྱབས་དངོས་དེ་མ་རེད། སྐྱོབ་པ་བླ་མེད་དམ་ཆོས་རིན་པོ་ཆེ་ཟེར་ནས་ངོ་ཐོག་སྐྱོབ་མཁན་འདི་དམ་ཆོས་རེད། དམ་ཆོས་ག་རེ་ཟེར་ན། ལུང་གི་གླེགས་བམ་མགོ་ལ་བཞག་བྱས་སྐྱོབ་ཡག་སྐད་ཆ་མ་རེད། ལུང་སྡེ་སྣོད་གསུམ་ནང་ལ་བཤད་བཞག་པའི་བསླབ་པ་གསུམ་གྱི་ཉམས་ལེན་བྱས་ནས་མཐར་གཏུགས་ཡོང་དུས། ཨ་ནི་ཤེས་རབ་ཀྱི་བསླབ་པ་ལ་བརྟེན་ནས་ཨ་ནི་འགོག་ལམ་གྱི་རྟོགས་པ་རྒྱུད་ལ་སྐྱེ་ཡོང་དུས་ཙང་ནས་ཨ་ནི་དངོས་གནས་དྲང་གནས་ཀྱི་སྤང་བྱ་གང་ཡང་རུང་བ་ཞིག་ལས་གྲོལ་ཡོང་གི་ཡོད་རེད། ད་འདི་སྐྱབས་དངོས་ཆགས་འདུག་ད་དེ་འདྲ་ཡིན་དུས་སྐྱོབ་པ་བླ་མེད་དམ་ཆོས་རིན་པོ་ཆེ། དེ་འདྲས་ཀྱི་ང་ཚོ་མིག་དཔེ་ལྟ་ས་དང་ཅིག་ཕ་གི་ཁ་མིག་ཡར་ལྟ་བྱེད་ས་དེ་འདྲ་ལ་ཡ་ཨ་ནི་དགེ་འདུན་ཆགས་ཀྱི་ཡོད་པ་ཡིན་དུས་ཙང་ནས་འདྲེན་པ་བླ་མེད་དགེ་འདུན་རིན་པོ་ཆེ་ཟེར་ཡ་གི་ཚིག་དེ་ནུས་པ་ཆེན་པོ་རེད་ཤག་ཤེས་སོང་ཨ། སངས་རྒྱས་ཟེར་དུས་ང་ཚོ་དགེ་རྒན་ནང་བཞིན་རེད། ཆོས་ཟེར་ལབ་དུས་ད་སྨན་ནང་བཞིན་གྱི་ང་ཚོ་ངོ་ཐོག་རང་སོ་སོའི་སྡུག་བསྔལ་དཔེར་ན་འཕྲལ་དུ་ཡིན་ནའི་སེམས་ཀྱི་དཀའ་ངལ་སེལ་ཡ། སེམས་ཀྱི་དཔེ་དངངས་སྐྲག་སེལ་ཡ་དེ་ནི་ཆོས་ཀྱི་བསླབ་བྱའི་ཐོག་ནས་ཡོང་བསྡད་ཀྱི་རེད། ས་དེ་འདྲ་ཡིན་དུས་ཙང་ནས་ཐད་ཀ་ཐད་ཀ་དཀའ་ངལ་སེལ་མཁན་དེ་ཆོས་ཀྱི་ཐོག་ནས་བྱེད་ཐུབ་ཐུབ་པ། ཤེས་སོང་ཨ། ཨ་ནི་དགེ་འདུན་མིག་དཔེ་ལྟ་ས་ཆགས་བསྡད་ཀྱི་ཡོད་རེད། ཨོ་འདི་ཁྱེད་རང་ཚོ་ཤེས་པ་བྱེད་ཨ། ཤེས་སོང་ཨ། ཤེས་ད་ག་ཡིན། བཀྲ་ཤིས་བདེ་ལེགས། ཡང་རྗེས་མ་མཇལ་ཡོང་། ལོ།